འདྲ་ཡིན་དུས་ཙ་ན་འདི་འདྲ་བྱས་ན་རྟགས་དེ་འདི་འདྲ་བྱས་ཡིན་ན། ཨོ་ཉིན་མཚན་ཀུན་ཏུ་རྟགས་བྱས་ཡིན་ན་ཨ་ནི་གཅིག་གི་སོ་སོའི་གི་ཨ་ནི་སྡུག་བསྔལ་ག་རེ་ཡིན་ན་དཀའ་ངལ་དེ་ཚོ་ལ་ཐབས་ཤེས་དེ་ག་བྱས་ཡིན་ན་ཨ་ནི་ཕར་སེང་འགྲོ་གི་རེད། བྱེད་སྟངས་དེ་ཡིན་དུས་ཙ་ན་ང་རང་ཚོའི་གི་གལ་ཆེན་པོ་ཞེ་པོ་ཅིག་རེད། དུས་རྒྱུན་དུ་ཛ་དྲག་གི་ན་ཚ་དེ་ཚོ་ལ་དཔེ་གོང་གི་སྤྱོད་ལམ་དེ་ཚོ་ཚང་མ་དང་འབྲེལ་བ་ཡོད་རེད། བྱེད་སྟངས་ག་དེ་ཚོ་གི་སོ་སོ་ཆོས་ཅན་ཟེར་མཁན་ལ་སོགས་པ་དེ་ཚོའི་རིགས་དེ་ཚོ་ལ་འགྲོ་རྒྱུ་དང་སྤང་རྒྱུ་དེ་གས་ཡག་པོ་དེ་གས་སྤང་། དེའི་སྒང་ལ་ཁྱི་ཡ་དེ་གས་སོ་སོ་ཁྱི་དཔེར་ན་བྱི་རིལ་གཅིག་ལས་མེད་ན་ཁྱི་ཡིན་ན་ཁོ་ག་རེ་དཔེར་ན་ཁྲག་ཤེད་དམའ་བའི་དང་གཅིན་པ་མངར་སྐྱུར་ན་ཚ་མ་འདྲ་པོ་དེ་ཚོ་ལ་བྱི་རིལ་གཅིག་ཁྱི་བྱིན་ན་ཁོས་ལམ་སང་གསོད་ཐུབ་ཀྱི་འདུག་བ། འོ་དེ་ནང་བཞིན་འདི་འདྲ་གི་ཐབས་ཤེས་ཆུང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 ་ནུས་པ་ཆེན་པོ་དེ་འདྲའི་རིགས་དེ་ཚོ་བྱེད་དགོས་རེད། ནད་ཀྱི་ཇག་པ་སྲུང་ཡས་དེ་འོ་དེ་འདྲ་རེད། འོ་ད་གོང་དུ་དེ་གས་ཀྱི་ད་རྒྱུན་དུ་སྤྱོད་པ་བྱས། ད་དེ་ནས་ད་མི་སྤྱོད་ཟེར་མཁན་དེ་ལས་རེད། ད་མི་སྤྱོད་ལ་དོན་ཆེན་ངས་གོང་དུ་གཅིག་གི་སྐད་ཆ་ཚིག་གཅིག་གཉིས་བཤད་ཡིན་པ་གཅིག་བཤད་ཡིན་མོད། འོ་ད་དེ་ནས་མ་རྒྱུད་ནས་ག་རེ་སྨན་གཞུང་ནས་ག་རེ་ཟེར་ན། འཇིག་རྟེན་མི་ཆོས་སྤྱོད་པ་ཡོན་ཏན་ཀུན་གྱི་གཞི་གསུངས་པ་རེད། ད་དེ་དཔེ་གལ་ཆེན་པོ་ཞེ་པོ་ཅིག་རེད། ད་འཇིག་རྟེན་མི་ཆོས་སྤྱོད་པ་དེ་ཡོན་ཏན་ཐམས་ཅད་ཀྱི་རྨང་གཞི་ལྟ་བུ་དེ་ད་འཇིག་རྟེན་མི་ཡི་སྤྱོད་པ་དེ་རེད། མི་ཡི་སྤྱོད་པ་དེ་ཡག་པོ་བྱུང་ན་ནི་ལྷ་ཆོས་ལ་སོགས་པ་དེ་ཚོ་ཚང་མ་ཡག་པོ་ཡོང་ཡ་ཡིན་རེད་བ། འོ་བྱས་ཙང་ང་མི་ཆོས་དེ་ཚོ་དཔེ་མི་སྲིད་པའི་འཇིག་རྟེན་མི་ཆོས་ཟེར་ནས་འཇིག་རྟེན་གྱི་ད་འཇིག་རྟེན་ཟེར་དུས་ཙ་ན་ནི་འཁོར་བ་སྙིང་པོ་མེད་པའི་ལུང་པ། འོ་ད་ཕྱི་དང་ནང་གང་དག་ཏུ་ཡིན་ན་འཇིག་པའི་ཆོས་ཅན་ཡིན་པའི་གི་ཞིང་ཁམས་འདིའི་ནང་ལ་ང་ཚོ་བསྡད་མཁན་དེ་ཚོའི་གི་གལ་ཆེ་ཤོས་དེ་ག་རེ་ཡིན་ན་དུད་འགྲོ་ལས་ལྷག་ག་གི་སེམས་ཅན་གཞན་དག་ལས་ལྷག་ག་ཅིག་གི་ང་ཚོ་གི་ལས་ཀ་བྱེད་དགོས་རེད། གོ་རྒྱུ་ཡོད་པ་བྱེད་དགོས་རེད། མི་འདོད་དེ་ཡོན་ཏན་ཐམས་ཅད་ཀྱི་ནང་གི་གཞི་དེ་མི་ཆོས་དེ། ད་སློབ་སྦྱོང་ལ་སོགས་པ་དེ་འདྲ་ཡག་པོ་ཡོད་ན་ཡང་མི་ཆོས་དེ་མེད་ན་ཨ་ནི་ཚར་བ་རེད། བྱས་ཙང་དེ་ཡིན་དུས་ཙ་ན་མིའི་སྤྱོད་པ་དེ་གལ་ཆེ་དགོས་རེད། དེ་འདྲ་ཡིན་དུས་ཙ་ན་ཨ་ནི་མི་ཆོས་དེ་མཁས་པོ་དགོས་རེད། མཁས་པོ་ག་འདྲས་སེ་དགོས་རེད་ན། ཆད་དོན་བརྩམ་པར་བྱ་ཞིང་ཚིག་གཅིག་དོན་གྱིས་གསལ། ཆད་དོན་བརྩམ་པར་བྱ་ཞིང་ཟེར་དུས་ཙ་ན། ད་རང་ཚོ་སྐད་ཆ་ཅིག་ག་རེ་བཤད་ཀྱི་ཡོད་ན་ཨོ་ངས་སྐད་ཆ་འདི་བཤད་ན་མི་གཞན་དག་ལ་ཕན་གྱི་རེད་ད། མི་གཞན་དག་ལ་གནོད་ཀྱི་རེད་ད། ཕན་གནོད་འདི་འདྲ་ཅིག་འགྲིག་གི་རེད་ད། འདི་ང་རང་ལ་ང་ད་དཔེ་བཤད་སྙིང་འདོད་ཀྱི་འདུག་འདི་ནས་ཕ་གི་ལ་ཞེ་པོ་ཅིག་གནོད་ཀྱི་རེད་ད། ཡང་ན་མི་གཅིག་གིས་ཅིག་སྐད་ཆ་ནོར་སོང་ན་འདི་ལ་ཕ་གི་གིས་ག་ཟེར་རེད། སྐད་ཆ་ཅིག་བཤད་ཨ་ནི་ཕ་གི་ནོར་ནས་དེ་ཚོ་ནོར་རེད་དེ་མུ་མཐུད་འགྲོ་གི་འདུག་ཡ་ངས་ཕ་གི་ལ་སྐུལ་སློང་ཡག་པོ་བྱས་ནས་ཕ་གི་ལ་ངེད་རའི་ངོས་ནས་ཕ་གི་བསམ་བློ་བཏང་བྱས་ཕ་ལ་ལན་བརྒྱབ་ན་ཕ་ལ་ཕན་གྱི་རེད་ལ་ཕ་གི་མ་ཕ་གི་བརྒྱུད་བྱས་གཞན་དག་མང་པོ་ཅིག་ལ་ཕན་གྱི་རེད་བསམ། འོ་ཅིག་གི་གང་ལྟར་དུ་ཆད་དོན་བརྩམ་ཡས་ཀྱི་སོ་སོ་དེ་ལ་བསམ་བློ་མ་བཏང་ཡས་སྐད་ཆ་དེ་འདྲ་མ་བཤད། ཅིག་གི་བཙན་པར་ཟེར་དུས་ཙ་ན། བཙན་པོ་ཟེར་དུས་ཙ་ན་བཀའ་བཙན་པོ་ཟེར་དུས་རང་དུ་སྲོང་བཙན་སྒམ་པོ་སྲོང་བཙན་བཙན་ཟེར་དུས་ཙ་ན། འགྱུར་བ་མི་འགྱུར་ཟེར་དུས་གང་ལྟར་བཀའ་དེ་ཡག་པོ་ཅིག་བཙན་པོ་ཅིག་ལབ་དགོས་ཀྱི་རེད། སོ་སོའི་ཏག་ཏག་ཡིན་པ་དེ་བཙན་པར་བྱ་ཅིང་། ཚིག་གཅིག་དོན་གྱིས་གསལ་དུས་ཙ་ན། ཚིག་ག་རེ་སྔོན་ལ་ག་རེ་བཤད་པ་དེ་དོན་དག་འདི་འདྲའི་བྱས་ནས་ཞུ་གི་ཡོད་ད། ངས་ཁྱེད་རང་ལ་ཕན་པ་བྱས་ནས་ཞུ་གི་ཡོད་ད། དེའི་ནང་ལ་འདི་འདྲ་ཅིག་ནོར་གི་འདུག་ཡི་གེ་དེ་དཔེར་ན་ཡིན་ན་ཙ་ན། ཁྱེད་རང་གི་དཔེ། དྲི་བ་གཅིག་ནང་ལ་འདི་འདྲས་བཏོན་སོང་། མགོ་འདྲ་པོ་ན་གི་འདུག་ལབ་སོང་། མགོ་འདྲ་པོ་ན་གི་ཡོད་ན་ག་འདྲས་སེ་མགོ་འདྲ་པོ་ག་འདྲས་སེ་ན་གི་རེད། མགོ་ན་གི་འདུག་ལབ་དགོས་རེད། མགོ་གི་ད་སྟེང་དང་འོག་དང་ཞོགས་དང་ད་ཀླད་པ་དང་ཨ་ནི་གཅིག་གི་རྩ་དང་དེ་ཚོ་ན་སྟངས་དེ་འདྲས་སེ་ལབ་དགོས་རེད། དེ་འདྲས་སེ་བྱས་ན་ཕ་གི་ལ་ཕན་འགྲོ་གི་རེད། བྱས་ཙང་དེ་འདྲས་ཡོད་ན་ཚིག་གཅིག་དེ་གི་དོན་དེ་འདི་འདྲས་འདི་འདྲས་ཡིན་ད། དགོས་པ་དགོས་སོགས་སོང་ཅིག་བཤད་བྱས་དེ་འདྲས་བྱས་ད་ཚིག་གཅིག་དོན་གྱིས་གསལ་བ་ཟེར་གི། ཨོ་དེ་གིས་ག་རེ་བྱེད་པ་ཟེར་ན་ཕ་གི་གིས་ད་ཚིག་གཅིག་དོན་གྱིས་གསལ་དུས་ཙ་ན་ཕ་གི་འཁྲུལ་འགྲོ་གི་མ་རེད། ཨོ་ཁོས་ང་ལ་ཚིག་འདི་ལབ་ཟེར་ན་ང་ཚིག་པ་ཟ་སོང་། དེ་ནས་ཁོས་དེ་ང་ལ་ཕན་པ་བྱས་ནས་ལབ་འདུག་ཡ། ཨོ་དེ་འདྲ་ཡིན་དུས་ཙ་ན་ཕ་གི་གིས་དགོས་པ་ཚང་མ་ཧ་གོ་དུས་ཙ་ན་ཕ་གི་དགའ་བ་སྐྱེས་ནས་ནི་སོ་སོ་ལ་ད་ཅིའི་གི་ཚིག་གོང་མ་དེ་ཉན་དུས་ཙ་ན་ཁོང་ཁྲོ་ཟ་ཡིན་ནས་ཚིག་རྗེས་མ་དེ་ཉན་དུས་ཙ་ན་ཨོ་ཁོང་གིས་ང་ལ་དེ་འདྲ་ཕན་པའི་ཆེད་དུ་ལབ་ཙང་། ཕན་པར་འབའ་ཞིག་གི་ཆེད་དུ་ལབ་དུས་ཙ་ན་ང་ལ་ཕན་གྱི་འདུག་ཨོ་དེ་ནི་ཁོང་གི་དཔེ་བཀའ་དྲིན་ཆེན་པོ་རེད་ཤག་བསམ་ནས་འདི་འདྲ་ཡིན་དུས་ཙང་ཚིག་གཅིག་དོན་གྱིས་གསལ། ངན་ལས་ཆད་ཀྱང་ལྡོག་ཅིང་བཤོལ་ཡམས་གཙང་ཟེར་དུས་ཙ་ན་ད་ང་རང་ཚོ་གི་ལས་ཀ་དེ་འདྲའི་ངན་པ་དེ་འདྲའི་བྱེད་ཡས་ཀྱི་དཔེར་ན་འགོ་བརྩམས་ནས་གཅིག་གི་དཔེར་ན་གཅིག་གི་སྡུག་པ་བྱེད་ཀྱི། དཔེར་ན་ཤ་ཚོང་རྒྱག་གི། དཔེར་ན་སེམས་ཅན་ཅིག་བསད་ག་འགྲོ་གི། འོ་དེ་འདྲའི་གི་ལས་ཀ་ངན་པ་ཅིག་ག་འདྲ་བྱས་ནས་ཆད་ཀྱང་ཟེར་དུས་ཙ་ན། ལྡོག་ཅིང་ཟེར་དུས་ཙ་ན། འོ་དེ་བྱ་བ་དེ་ཕར་ལྡོག་བྱས་དེ་འདྲས་ད་དེ། ཅིག་གི་སྡིག་པ་ལ་སྡིག་པ་མཐོང་བ། གསུངས་པ་ནང་བཞིན་བྱས་བྱས་སྡིག་པ་ལ་སྡིག་པ་མཐོང་ནས་ཨ་ནི། ལྡོག་ནས་ལས་ཀ་དེ་ནས་ལྡོག་ནས་ཨ་ནི་ཅིག་གི་གཞན་དག་གི་བཟང་ཕྱོགས་དེ་ལ་ཚུར། ལྡོག་ཕྱོགས་ཀྱི་དེ་ལས་ཀ་དེ་བྱས་ན་ཨ་ནི་སེམས་ཅན་བསད་དེ་ཚོ་དང་དཔེར་ན་དམར་ཟས་ཤ་ཚོང་རྒྱག་ས་གི་ད་ཟ་ཁང་ཡག་པོ་སྐྱུག་པོ་བྱས་ན་དེ་འདྲས་ཅིག་ཟ་ཁང་འདུག་དངུལ་ཞེ་པོ་ཅིག་རག་འདུག་ཅིག་རྒྱུག་གས་ཟ་གས་ཟེར་ན་ཡང་ཨ་རང་ཉིད་སོ་དེ་ཨོ་ཡིན་ནའི། ད་དངུལ་ད་ཡག་པོ་འདུག་དེ་ཟ་ཁང་དེ་ལ་སྡིག་པ་ཞེ་པོ་ཅིག་ཡོད་རེད། ད་ཨ་ནི་ཉི་མ་རེ་ལ་ཤ་ཀི་ལོ་བྱ་ཤ་ཀི་ལོ་50། མ་ཡེ་ཤ་ཀི་ལོ་50། ཨོ་ཉ་ཤ་50། ཨ་ནི་འདི་འདྲས་ཉོ་དགོས་འདུག་ད་དེ་གས་སྡིག་པ་མེད་འགྲོ། ཨོ་བྱེད་སྟངས་འདི་ད་གང་ལྟར་གྲུལ་གོ་གང་ནས་སེམས་ཅན་དེ་ཚོ་རྒྱག་དགོས། ད་དེ་ལས་ཕར་བཤོལ་ཟེར་བ་དེ་ཙམ་ཕྱིར་བཤོལ་ཟེར་ད་ཚུར་བཤོལ་ནས་དེ་མ་བྱས་པ་བྱས་ཚུར་ལྡོག་ནས་བསམ་བློ་གཞན་དག་བཏང་ནས་དེ་ལ་བརྩམས་པ་དེ་ཨ་ནི་དཔེ་ཡག་པོ་རེད་ཟེར་བ་རེད། སྡིག་པ་སྔོན་ལ་བཏང་ཞིང་ཕྱིས་ཀྱི་ལེགས་ཕན་བཙལ་ཟེར་དུས་ཙ་ན་བཙལ་ཟེར་དུས་ཙ་ན་ཨ་ནི། གང་ལྟར་དུ་ཨ་ནི་བསམ་བློ་འབའ་ཞིག་ག་ ག་རེ་ཡིན་ནའི་བསམ་བློ་དཔེ་སྔོན་ལ་བཏང་ནས་ཨ་ནི་དཔེ་མི་སྲིད་པའི་གི་བསམ་བློ་ཡག་པོ་བཏང་ནས་ལས་ཀ་བྱེད་དགོས་རེད། བསམ་བློ་མ་བཏང་བར་གང་བྱུང་གང་བྱུང་ཐོ་ལོང་མོ་ལོང་ལ་ལས་ཀ་བྱེད་རྒྱུ་ཡོད་མ་རེད། བྱས་ཙང་དེ་ཡིན་དུས་ཙང་ནས་བསམ་བློ་ཡག་པོ་བཏང་ནས་ལས་ཀ་བྱེད་དགོས་རེད། བསམ་བློ་ཡག་པོ་བཏང་ནས་ལས་ཀ་བྱས་ན་ཁོ་ཕྱིས་སུ་ལ་འགྱོད་པ་སྐྱེ་གི་མ་རེད། ཨ་ནི་མཇུག་འབྲས་དེ་ལ་བསམ་བློ་ཞིབ་པོ་བཏང་དགོས་རེད། ལས་ཀ་བྱེད་ཡ་དེ་ལས་སླ་པོ་ཡོད་རེད། ཟེར་ནས་མཇུག་འབྲས་ལ་ག་འདྲ་ཡོང་ལུགས་དེ་ཡག་པོ་བལྟ་དགོས་རེད། ཨ་ནི་དེ་གི་དུས་ཚོད་ཏག་ཏག་ལ་ཕ་གིར་འབེན་དང་མ་སོང་ན་འཕེན་གྱི་འདུག་དེ་ཡག་པོ་བརྟག་དཔྱད་བྱེད་དགོས་རེད། ད་དེ་ནས་གལ་ཆེ་ཤོས་དེང་སང་དང་འབྲེལ་བ་ཡོད་རྒྱུ་དེ་གཟིག་གུ་བདེན་པར་མི་བཟུང་ལེགས་པར་བརྟགས་ནས་སམ། མ་གུ་བསམ་པ་ནང་བཞིན་རང་གི་འདོད་དོན་གཏམ་ཟེར་ཚིག་ཅིག་ཡོད་རེད། ད་དེ་བྱའོ་འདི་གི་ནང་ན་དཔེ་མི་སྲིད་ཀྱི་འཇིག་རྟེན་མི་ཆོས་ནང་གལ་ཆེན་པོ་ཤོས། སྐད་ཆ་ཟེར་ཚད་ཙམ་དེང་སང་གཅིག་གཅིག་གཅིག་ཟེར་གྱི་འདུག་ད་སྨྱོ་ཡང་དེང་སང་སྔས་མ་ཡིན་ན་ད་དཔེ་ཁག་པོ་ཡོད་རེད། ཁོ་མཐོང་ཡོད་མ་དེང་སང་དྲ་རྒྱ་དང་དེ་ཚོ་བརྟག་དཔྱད་ཡག་པོ་བྱས་ནས་ཨོ་གཟིག་གུ་བདེན་པ་ལ་ཁྱོན་ནས་བཟུང་རྒྱུ་བ་གཅིག་གཅིག་ཟེར་སྨྱོ་སྨྱོ་སྨྱོ་ཟེར་དེ་ཟེར་བ་སྐུ་ལ་བུ་ག་རེ་མ་འགྲོ་བ་བྱས་ནས་སོ་སོའི་གི་ག་རེ་ཡིན་ནས་བདེན་མིན་དེ་དཔེ་དབྱེ་བ་ཡག་པོ་བྱས་ནས་བརྟག་དཔྱད་ཡག་པོ་བྱས་ནས་བདེན་པ་ལ་བརྟག་དཔྱད་བྱས་ནས་ཨ་ནི། མ་གུ་བསམ་པ་ཚང་མ་འདི་གི་མེ་བཤད་ཚད་དགུ་ཚད་ཚང་མ་མ་གུ་ཟེར་དུས་དེ་ནས་སྐད་ཆ་མང་པོ་ཟེར་དུས་མ་གུ་ཡོད་གུ་འདོད་གུ་ཟེར་དུས་མང་ཚིག་གི་དོན་དག་རེད་ད། བཤད་པ་ཚང་མ་ལ་བདེན་པ་ཡོད་མ་རེད། དེ་འདྲ་ཡིན་དུས་ཙ་ན་ང་རང་ཚོ་སྐད་ཆ་བཤད་ཚད་ཚང་མ་ལ་ཉན་དགོས་མ་རེད། བྱས་ཙང་དེ་ཡིན་དུས་ཙ་ན་གཟིག་གུ་དེ་ཚོ་བདེན་པ་ལ་མ་བཟུང་བ་བྱས་སོ་སོས་བརྟག་དཔྱད་བྱས་ནས་འདི་དེ་འདྲ་མ་རེད་བསམ་ནས་ཨ་ནི་གཅིག་གི་ཨོ་འདི་ལ་གཅིག་གི་གང་ལྟར་དུ་སོ་སོའི་གི་ཨ་ནི་གཅིག་གི་འདི་བྱེད་དགོས་རེད་ག་ཚ་ན་དོན་དག་གལ་ཆེ་ཤོས་དེ་འགག་རྩ་དེ་མ་ཤོར་བ་བྱེད་དགོས་རེད། ཨོ་དེ་འདྲ་གི་ཐོག་ནས་ཨ་ནི་ཅིག་ག་ཚོད་རེད། ཅིག་གི་སོ་སོའི་གི་ད་མ་ན་བཤད་པའི་གི་དེ་གི་དམ་བཅའ་དང་མ་སོང་ན་འདི་རྒྱས་ལ་ཨ་ནི་ཅིག་གི་གང་ལྟར་དུ་ཕ་གི་འགལ་བ་མི་འགྲུབ་ད་ཅིག་ལས་ཀ་དེ་ལ་ཕྱིན་ཆད་གྱོད་མི་དགོས་ཅིག་གི་ལས་ཀ་བྱེད་དགོས་རེད། ཨ་ནི་དེ་ནས་བུད་མེད་ངག་ལ་མེད་མཁན་བད་ཀ་སྤྱི་བོར་བཞག་ད་དེ་ལྟ་ཞིག་འདྲ་ཞུ་མི་དགོས་བྱས། བྱམས་བློས་མི་ལ་ཚིག་སྒྲོན་མི་ཞུ་ལྷུག་པར་སྨྲ་ཟེར་བྱས། སོ་སོ་ལ་དཔེར་ན་ཅིག་གི་རེད་བྱམས་བརྩེ་བྱེད་མཁན་གྱི་མི་ཅིག་ཡོད་རེད་བ། འོ་དེ་ཚོ་ད་ཅིག་ཡིན་ན། དཔེ་འདི་ལ་ཁ་ཚ་སྐད་ཆ་དེ་ཚོ་དཔེ་ཞིབ་ཞིབ་ཕྲ་བ་བཤད་དགོས། ལོ་རྒྱུས་ཡག་པོ་བཤད་དགོས། ཁ་ཤས་གོ་གོ་གོ་བྱས་ནས་མ་བཤད་པ་བསྡད་ཀྱི་ཡོད་རེད་བ། དེ་གི་གནོད་ཀྱི་ཡོད་རེད། ཕ་གི་གི་ད་རོགས་པ་བྱེད་དགོས་ཡོད་ན་དཔེ་དཀའ་ངལ་ཡོད་ན་དཔེར་ན་ཅིག་སོ་སོ་ལ་བཀའ་དྲིན་ཆེན་པོ་མི་དེ་ལ་དཀའ་ངལ་ཡོད་ན་བཤད་དགོས་ཀྱི་རེད། དེ་བྱམས་བློས་མི་ལ་ཟེར། ཨོ་སོ་སོ་ལ་བྱམས་སྐྱོང་བྱེད་མཁན་གྱི་མི་ལ་བྱམས་ཤིང་སྐྱོང་བའི་གི་མི་དེ་འདྲ་ཡོད་ན་དེ་ལ་ཚིག་སྒྲོན་མ་ཞུ། ཚིག་སྒྲོན་ཟེར་དུས་ཙ་ན་ཏེ་ཏེ་ཙ་ཚོ་ཞབས་བཏགས་ཟེར་ན་ཚང་ཚང་ཟེར་གྱི་རེད། སྒྲོན་ཟེར་དུས་ཙ་ན་ཆང་ལ་ཟེར་ཉུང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 ་ཡིན་པ། འོ་དེ་འདྲ་ཚིག་སྒྲོན་ཟེར་དུས་ཙ་ཚིག་ཉུང་ཉུང་མ་བྱེད་པ་བྱས། དཔེ་ཇི་མ་ཇི་བཞིན་ག་རེ་གནས་ཚུལ་ག་རེ་བྱུང་ན་ཁ་གསལ་གཏིང་གསལ་ལབ་དགོས་རེད། ཕ་གི་གི་དེ་ལ་ཡང་ལམ་སྟོན་དང་རོགས་སྐྱོར་དེ་འདྲ་བྱེད་ཀྱི་རེད། ཚིག་སྒྲོན་མི་ཞུ་ལྷུག་པར་སྨྲ་ཟེར་དུས་ཙ་ན་དཔེ་མི་སྲིད་པ་གི་གསལ་པོ་བྱས་ནས་ལབ་དགོས་རེད། ལྕམ་ལ་གླེང་ཞིང་འཕྲལ་དུ་བདེ་བར་བྱ། ད་ལྕམ་ལ་གླེང་ཟེར་དུས་ཙ་ན་སྐད་ཆ་བཤད་དུས་ཙ་ན་མི་ནི། ལྕམ་ལ་གླེང་ཟེར་དུས་ཙ་ན་ལྕམ་ལྕམ་ཟེར་དུས་ཙ་ན་ད་དེ་ཡིན་ས་ཕལ་ཆེར་ང་ཚོའི་གི་སྐད་ཆ་བཤད་དུས་ཙ་ན་ཚིག་དཔེ་འཇམ་པོ་ང་ད་ཚོགས་པའི་ནང་ལ་དེ་ད་དེ་ཚོ་དྲ་རྒྱ་དང་འབྲེལ་བ་ཤུགས་ཆེན་པོ་འདུག་ཨ། དཔེ་སྐད་ཆ་ཁ་ཤས་དཔེ་སྡུག་ཅག་བྱས་ནས་མི་ཕར་ཕྱོགས་དེ་ཁོང་ཁྲོ་ཞེ་པོ་ཟ་གི་འདུག་ཨ། ལྕམ་ལ་གླེང་ལུས་ངག་གི་སྤྱོད་པ་དེ་ཚོ་ཚང་མ་གང་ལྟར་དུ་མི་འདི་ལྕམ་ལ་གླེང་ནས་འཕྲལ་ལ་འགྲོགས་པ་བདེ་བར་བྱ་ཟེར་དུས་ཙ་ན། ཕལ་ལ་ཕན་ཚུན་སོ་སོ་ལ་འགྲོགས་མཁན་དེ་ཚོ་ཕར་སྐྱིད་པོ་ཡོང་ཡའི་ཆེད་དུ་ལྕམ་ལ་གླེང་ཟེར་དུས་ཙ་ན། མུ་སྟེགས་ཅན་ལ་གཅམ་བུའི་ཚིག་ཟེར་མཁན་ཅིག་ཡོང་ང་ཡོད་བསམ་ཚིག་ཅིག་འོ་དེ་འདྲ་ཡིན་དུས་ཙ་ན་ང་ཚོས་ཀྱི་ག་རེ་ཟེར་དུས་ཙ་ན་དཔེ་མི་སྲིད་སྐད་ཆ་དེ་ཚོ་ཡག་པོ་བཤད་དགོས་རེད། བྱས་ཙང་སྐད་ཆ་ཡག་པོ་བཤད་ཡིན་ན་ཕན་ཚུན་གྱི་རོགས་པ་ཚང་མ་ཡིན་ནའི་དཔེ་བརྗོད་བྱ་དེ་སྡུག་ཅག་ཡིན་ནའི་སྐད་ཆ་བཤད་སྟངས་ཀྱི་དབང་གིས་ཨ་ནི་དཔེ་མ་སྲིད་པའི་གི་ཨ་ནི་དགའ་པོ་ཡོང་གི་རེད་ཟེར་འདུག་ཨ། འོ་དེ་འདྲ་རེད། བྱས་ཙང་དེ་ཡིན་དུས་ཙ་ན་ཁོ་སྔོན་མ་འདི་ཅིག་ཡོད་རེད་ས། སྒྲུང་ཅིག་འདུག་ཨ། འདི་ཅིག་ག་རེ་མ་གི་ལ་ལྷོ་ཕྱོགས་ལ་ཧུན་སུར་ལ་ག་རེ་ས་དགོན་པ་ཅིག་ཡོད་པ་དེ་ཁོང་ཚོས་དེ་དགེ་བསྐོས་མཁན་པོ་ཅིག་དེ་ལྷ་སར་འབྱོར་ས། ཁོང་གིས་བཀའ་བཀྱོན་ཞེ་པོ་གནང་གི་ས། བཀའ་བཀྱོན་ཚང་མ་ཞི་ཚད་ཐོག་གནང་དང་ཁོང་ཚོ་སྤུ་གུ་ཚོ་ཞེད་སྣང་མ་བྱས་བྱས་གད་མོ་ཤོར་གི་ཡོད་ཟེར་འདུག་ཨ། འོ་རྫོང་དཀར་ཆོས་སྡེ་རྫོང་དཀར་ཆོས་སྡེ་ལ་མཁན་པོ་ལྷ་སར་བྱས། འོ་འདི་ནང་བཞིན་བྱས་བྱས་ཚིག་བརྗོད་བྱ་སྡུག་ཅག་ཡིན་ནའི་ཨ་ནི་ཅིག་གི་ག་ཚོད་རེད། ཕ་གི་རྗོད་བྱེད་ཀྱི་ཚིག་དེ་གི་སྙན་པོ་བྱས་ནས་ཨ་ནི། ཕན་ཚུན་ཚང་མ་བདེ་པོ་ཆགས་དགོས་རེད། སྐྱིད་པོ་ཆགས་དགོས་རེད། བྱས་ཙང་དཔེ་བརྗོད་བྱ་དེ་དཔེ་ཡག་པོ་འདྲ་ཅིག་ཡིན་ན་ཡང་ཅིག་གི་ཅིག་ཁ་ནས་དཔེ་སྡུག་ཅག་དེ་འདྲ་ཚིག་དཔེ་རགས་པ་དེ་འདྲ་ཞེ་པོ་ཅིག་ལུས་ངག་གི་སྤྱོད་ལམ་བྱས་ན། ཕ་གིའི་མི་དེ་ཚོ་འགྲོགས་པ་དེ་ཚོ་ཕར་ལ་འགྲོ་མཁན་གྱི་དྲ་རྒྱ་གི་མི་དེ་ཚོ་བདེ་པོ་ཡོང་གི་མ་རེད། བྱས་ཙང་འདི་ཡིན་དུས་ཙང་ལྕམ་ལ་གླེང་ཞིང་འཕྲལ་ལ་འགྲོགས་པ་བདེ་བར་བྱ་གསུང་གི་འདུག་ཨ། འོ་དེ་ནས་བྱས། དེ་ནས་དགྲ་བོ་ཡན་པར་མེད་དང་ངམ་རིང་ཐབས་ཀྱིས་འདུལ། ད་སོ་སོ་ལ་གི་ཨེ་ནས་དགྲ་དང་གནོད་པ་བྱེད་མཁན་གྱི་འདི་འདྲ་ཡིན་ནས། ད་དེང་སང་སྤྱི་ཚོགས་ནང་ལ་ང་ཚོ་གི་ཅིག་ཁོ་ཅིག་སྡུག་ཅག་ཞེ་པོ་ཅིག་དཔེ་ཞེ་པོ་ཅིག་འདུག་དེ་ཚོ་ཡང་ཡན་པར་མི་བཏང་བ་ཟེར་དུས་ཙ་ན་འདི་ཚོ་ལ་ཅིག་གི་རྒོལ་ལན་ཁ་ཐུག་ལ་མ་ལོག་པ་བྱས། དེ་ཚོ་ལ་ཐབས་མཁས་ཀྱི་ཐོག་ནས་རེད་བ། ཡང་ན་གཉའ་རེངས་འགྲོ། དཔེར་ན་གཉའ་རེངས་པ་ཟེར་དུས་ཙམ་འདི་ཡིན་པ། སེམས་ཅན་དེ་འདྲ་རྟ་དང་བོང་གུ་དང་དེ་འདྲ་དང་པོ་ཆུང་ཆུང་ལ་ཨ་ནི་སྒ་རྒྱབ་མ་ཐུབ་པ་བྱས། ལོ་3ལ་སྒ་རྒྱབ་དགོས་རེད་བ། སྒ་རྒྱབ་དུས་སྒ་རྒྱབ་མ་ཐུབ་ན་ཨ་ནི་གཉའ་རེངས་པ་བྱས་ཏེ་སྨོད་རྒྱབ་མ་ཐུབ། ལས་ཀ་བསྐུལ་མ་ཐུབ། གཉའ་རེངས་རྒྱབ་བྱས་དང་། འོ་དེ་འདྲ་བྱས་དགྲ་བོ་དེ་ཚོ་ཡན་ལ་མ་བཏང་པ་བྱས། གཉའ་རེངས་འགྲོ་མ་བཅུག་པ་བྱས། སོ་སོའི་གི་ཐབས་ཀྱི་ཐོག་ནས་ཨ་ནི་བཀུག་ཡས་དེ་གལ་ཆེན་པོ་རེད། ཡིན་པ་ན་རེད། དམ་རིང་ཐབས་ཀྱིས་འདུལ་ཟེར་དུས་ཙམ། ག་ལེ་ལ་ཁོ་ནས་ངང་རྒྱུད་རིང་པོའི་སྒོ་ནས་དོན་ཆེན་སྒྲུབ་པ་ལ་ངང་རིང་ཟེར་མཁན་དཔེ་ཅིག་རྟག་པར་གཏོང་། དེ་ནང་བཞིན་དགྲ་བོ་དེ་ཚོ་ཡར་ལ་མ་བཏང་བ་བྱས་ཐག་པས་ཐུབ་ཅིག་ཐོག་ནས་ཨ་ནི་ག་ལེ་ག་ལེ་ལ་སྐད་ཆ་ཡག་པོ་བཤད་བྱས་ཨ་ནི་ཐབས་ཤེས་ཀྱི་ཐོག་ནས་འདུལ་དགོས་རེད། མ་གཞི་ལམ་སང་ཁྱོད་དང་ང་ཟེར་དུས་ཙ་ན་ཕ་གིར་ང་རུ་ཕྱིན་ཚུར་ཕྱོགས་ང་རུ་ཕྱིན་སྡུག་འགྲོ་རེད། ཚེ་ཐང་ག་དགྲ་བོ་ཡན་པ་ལ་མ་བཏང་ན་ངང་རིང་ཐབས་ཀྱིས་འདུལ། ཉེ་འཁོར་ཤ་ཚས་ཀྱང་ཞིག་སྔ་དྲིན་མི་རིང་ལྟ་ཟེར། གཅིག་གིས་སོ་སོའི་གི་དགའ་ཉེ་སྤུན་མཆེད་དེ་འདྲ་ཡོད་ན། ཕ་གི་ཉེ་ས་མ་གི་ཉེ་ས་མནའ་མའི་ཉེ་ས་དེ་ཚོ་ཡིན་ན་དེ་ཚོ་ལ་ཤ་ཚ་པོའི་ཐོག་ནས་དངོས་གནས་མདོ་དོན་བསྐྱང་དགོས་རེད། སྔ་དྲིན་མི་རིང་ལྟ་ཟེར་དཔེ་གལ་ཆེན་པོ་རེད། ཨོ་བཀའ་དྲིན་རིང་ཐུང་དུ་ཡོད་མ་རེད་ཟེར། ཤ་དང་ཁྲག་དེ་གཅིག་པ་རེད། སྔ་དྲིན་བས་ཁོ་ངའི་སྤུན་ཀྱག་རེད་དེ་ཁོ་སྔས་མ་ང་ལ་སྡུག་པོ་ཞེ་པོ་བྱས་སོང་། ང་ལ་སྐྱོ་དུས་རོགས་པ་བྱས་མ་སོང་། འདི་འདྲས་སྔས་མ་གི་དྲིན་ཆེ་ཆུང་ལ་གས་ལྟ་ཡ་ཡོད་མ་རེད། དྲིན་ཆེ་ཆུང་ལ་ལྟ་ཡིན་ན་ཨ་ནི་ཚོང་འདྲ་བོ་ཆགས་འགྲོ། འདི་གི་ག་རེ་ཉེ་འཁོར་གི་དང་སྤུན་ཉེ་དང་ལུང་པ་གཅིག་པ་དང་གཅིག་གི་གངས་ལྗོངས་གཅིག་པ་ཡིན་པ་འདྲ་གི་མ་རེད། ད་ཁོས་ཡག་པོ་བྱས་ནས་མ་བྱས་ནས་ཁོ་གཅིག་ཡིན་པའི་ཆ་ནས་ཉེ་རིང་ཅིག་ཡིན་པའི་ཆ་ནས་བོད་པ་གཅིག་གི་སྡུག་ཅག་ཞེ་པོ་ཅིག་ནས་ཁོའི་སྤྱོད་པ་དེ་ལ་མ་བལྟས་བྱས་ཡིན་ནས་ཁོ་བོད་པ་ཤ་ཁྲག་དེ་བོད་པ་ཡིན་པའི་ཆ་ནས་ཨ་ནི་ཁོ་ལ་བཀའ་དྲིན་གསུང་ཡས་དེ་ཨ་ནི་གཅིག་གི་ངས་ཀྱི་ཨ་ནི་བཀའ་དྲིན་ལ་མ་བལྟས་པ་བྱས་ཨ་ནི་ག་རེ་ཡིན་ནས་བཏང་སྙོམས་ཀྱི་ཐོག་ནས་ཨ་ནི་ད། སྙིང་རྗེ་ཚད་མེད་དང་འདི་ནང་ལ་ཚད་མེད་ཤེས་ན་བཏང་སྙོམས་ཚད་མེད་ཟེར་འདི་ནང་ལ་བཞག་བྱས་ཚང་མ་གཅིག་པ་བལྟས་ནས་རིང་ཐུང་མེད་པ་གཅིག་པ་ཨ་ནི་མུག་སི་ད་མུག་སི་རེད་ཟེར་བའི་ཙག་སྒྲ་ཟིག་རེད། འོ་འདི་ནང་ནས་མུག་སི་འདི་ནང་ལ་བླུགས་པ་ནང་བཞིན་བྱས་བྱས་འདི་བྱས་པ་རེད། དེ་ལས་གལ་ཆེ་ཆེ་སློབ་དཔོན་ཕ་ཁུ་ལ་སོགས་རྒྱལ་རིགས་ཁུར་དུ་བྱུང་། སློབ་དཔོན་ཟེར་ན་དེ་གི་ད་སློབ་དཔོན་ལ་མང་པོ་ད་ཆོས་དང་ཟང་ཟིང་གི་སྦྱིན་པ་གནང་གི་ལ། ད་ང་ཚོའི་དག་པ་ཟེར་ཨ་ཅཱ་ར་ཟེར་འདུག་ཨ་ཅཱ་ར་ཟེར་འདི་ལ་སློབ་དཔོན་ཟེར་འདུག་བོད་སྔས་མ་རྒྱ་གར་གྱི་སཾ་སྐྲྀཏ་ནང་ལ་ཨ་ཅཱ་ར་ཡེ་ཤེས་ཕུན་ཚོགས་ཟེར་གྱི་འདུག་འོ་དེ་ཚོའི་རིགས་དེ་ཚོ་ལ་སློབ་དཔོན་ཟེར་གྱི་འདུག་སློབ་དཔོན་ཟམ་གདོང་རིན་པོ་ཆེ་དང་ཨ་ཅཱ་ར་ཡིན་ཟེར་བ། འོ་དེ་འདྲ་གི་ཨ་ནི་སློབ་དཔོན་དང་ཨ་ནི་གཅིག་གི་ད་གཞན་དག་གི་དགེ་བའི་བཤེས་གཉེན་དང་ཨ་ནི་ཕ་ཝང་གི་སྤུན་ཀྱག་ལ་སོགས་པ་ད་གང་ལྟར་དེ་ཚོའི་རིགས་དེ་ཚོ་ཚང་མ་གཅིག་གི་རྒན་གོག་རིགས་དེ་ཚོ་ལ་ད་དཔེ་མ་སྲིད་པའི་གོང་དུ་ཁུར་ནས་ཨ་ནི་གཅིག་གི་དེ་ཚོ་ལ་ཕ་གཅིག་གི་སྲོག་ཞབས་ཏོག་དང་བསྙེན་བཀུར་དེ་ཚོ་སྒྲུབ་པའི་སློབ་དཔོན་ལ་སོགས་པ་དེ་གྱད་ལ་ཚང་མ་ལ་ཨ་ནི་ཡག་པོ་བྱེད་དགོས་ཡོད་གི་ཨ་ནི་སྐད་ཆ་བཤད་ཀྱི་འདུག་ཨོ་ད་དེ་ཚོ་དེ་དྲ་རྒྱ་ནང་ལ་འབྲེལ་བ་ཞིབ་མོ་ཞེ་པོ་ཡོད་རེད། ཡུལ་མི་མཛའ་བཤེས་གྲོགས་ཀུན་རྣམས་དང་བློ་སེམས་བསྟུན་ཟེར་དུས་ཙ་ན་སོ་སོ་གི་ལྟ་བ་གཅིག་པ་མེད་ནས་འདིའི་གི་ནང་གི་ཚོགས་པ་དེ་མི་དཀྲུག་པའི་ཆེད་དུ་ཡུལ་གྱི་མི་ལུང་པ་ལ་གནས་མཉམ་དུ་བསྡད་མཁན་གྱི་ཡུལ་མི་ཨ་ནི་མཛའ་བཤེས་ཨ་ནི་གཅིག་གི་ཡུལ་དེ་ལ་གནས་པའི་གི་སྤུན་གྲོགས་འོ་ལ་སོགས་པ་གྲོགས་པོ་རྣམས་དང་སེམས་བསྟུན་བྱས་པས་སོ་སོའི་བརྒྱ་ཆ་100་ཐམ་པ་སོ་སོའི་གི་སེམས་དང་མཐུན་གྱི་མི་འདུག་ནས་ཕ་གི་དེ་ཕ་གི་གི་གནས་ལུགས་ལ་ལྟོས་བྱས། ཆུ་མོའི་འགྲོས་ལ་བརྟེན་ནས་གྲུ་རྒྱལ་རྒྱལ་ལུགས་ཟེར་མཁན་ཅིག་བ། འོ་དེ་ནང་བཞིན་གྱི་ཕ་གི་གི་བློ་སེམས་དང་བསྟུན་གྱིན་བསྟུན་གྱིན་ལས་ཀ་བྱེད་དེ་དཔེ་གལ་ཆེན་པོ་རེད་གསུང་གི་ཡོད་རེད། ཨོ་མཐའ་གཅིག་ཏུ་ཨོ་འདི་ག་རེ་དམངས་གཙོ་རེད་ད་རང་དབང་རེད་ཁྱོད་འདི་བཤད་ཆོག་མ་བྱས་ཆོག་མ་རེད་མ་བྱས་ཕ་གི་འདི་འདི་བྱེད་འདུག་འདི་ཡ་འདི་ཁོ་རང་གིས་བཤད་པ་དེ་ལས་ཨོ་རྒྱུ་མཚན་ཡོད་པ་ཅིག་མཐོང་བྱས་དེ་འདྲས་བྱས་ནས་ཡུལ་མི་མཛའ་བཤེས་རྣམས་དང་གྲོགས་ཀུན་བསྟུན། སོ་ནམ་ཞིབ་མོར་བྱས་ཤིང་དགོས་དུས་རྩིང་པོར། སོ་ནམ་ཞིབ་མོར་བྱས་ཤིང་དགོས་དུས་རྩིང་པོར་བྱས་ཟེར་ན་ད་དུས་རྒྱུན་དུ་གི་སོ་སོ་ད་དེ་གལ་ཆེན་པོ་ཞེ་པོ་རེད། དེང་སང་དུས་ཚོད་ལ་ཨོ་མི་ཁ་ཤས་ཕྱུག་པོ་ཡིན་བསམ་བྱས་པས་བག་མེད་ལོངས་སྤྱོད་བྱས་ནས་དཔེ་ད་ཨོ་ཉི་མ་ལ་ཨ་ནི་སེམས་ཅན་མང་པོ་ཞེ་པོ་ཅིག་གི་ཨ་ནི་ཨོ་དེ་བྱེད་ཡ་གི་དེ་འདུག་བ། སོ་ནམ་ཞིབ་མོར་བྱས་ཤིང་ཟེར་ཙང་སྤྱིར་བཏང་སོ་ནམ་བྱས་ནས་ད་དེ་འདྲ་ཟེར་དགོས་མ་རེད། ད་དེ་དེ་རེད་གི་ནམ་རྒྱུན་སོ་ནམ་གི་སོགས་དེ་ཚོ་ད་སྔས་མ་གུང་ཐང་རིན་པོ་ཆེ་རེད་གཅིག་སྔས་མ་སྤྱན་ཤོར་བྱས་གཅིག་ལ་གསུངས་རེད་གསུངས་ཡོད་རེད། དེ་གཅིག་གི་ཁོང་གི་གོས་ཆེན་ཞེ་པོ་ཅིག་མཆོད་བྱས་ཨ་ནི་ཁོང་དེ་བྱས་ཙང་ག་ས་ཅིག་དགུང་ལོ་ཆུང་ཆུང་བྱས་ཚུར་ཕྱོགས་དེ་དགུང་ལོ་ཆུང་ཆུང་སློབ་སྦྱོང་ཡག་པོ་བྱས་ཁོང་གི་ཁོང་གཅིག་ཕ་ཕྱོགས་དེ་རྒན་གོག་ཞེ་པོ་བྱས་ཁོང་གི་ཚུར་ད་སྤྱན་གྱིས་མ་གཟིགས་ཙང་ཕྱག་གིས་ཉུལ་བྱས་ད་དུས་ཙམ་ཁོང་གོས་ཆེན་དཔེ་ཞེ་པོ་ཅིག་ད་ཆུ་ཆེན་དྲུག་རེ་ཞེ་པོ་མཆོད་འདུག་འདི་ལ་ཁོང་གིས་གསུངས་འདུག་ཨོ་ད་བསོད་ནམས་སྤྱོད་པའི་དུས་མ་ཡིན། ད་བསོད་ནམས་བསགས་པའི་དུས་ཡིན་གསུངས་འདུག་ཨོ་བྱས་ཙང་བསོད་ནམས་ཟེར་མཁན་དེ་ཅིག་རྫོགས་ཡིན་ན་ནི་དཔེ་མ་སྲིད་པའི་དཀའ་ངལ་ཡོང་གི་རེད། ང་ཚོའི་ནང་དུ་བ་དཀའ་ངལ་འདུག་འདུག་ཟེར་མང་པོ་འདུག་དེ་ཚོ་གཙོ་བོ་ཆེ་ཤོས་བསོད་ནམས་བསགས་པ་རེད། བསོད་ནམས་དེ་ཞིབ་མོར་ག་ལེ་ག་ལེ་ག་ལེ་བསགས་ནས་ཨ་ནི་དགོས་དུས་རྩིང་པོར་སྤྱད་ཟེར་དུས་ཙམ་ན་ཨ་ནི་ཅིག་གི་ག་རེ་ཟེར་ནས་རྒྱུ་ལ་སོགས་པ་རྒྱུ་དངོས་ལ་སོགས་པ་དེ་འདྲ་ཡོད་ཡིན་ན་སོ་སོ་ལ་བསགས་དུས་བསགས། ཡང་ཁོ་དགོས་ས་ལ་བར་ཆོས་ཕྱོགས་རེད། སྨན་ཁང་རེད། སློབ་གྲྭ་རེད། དེ་འདྲའི་ཐོག་ལ་ཡིན་ན་དཔེ་རྩིང་པོར་ཟེར་དུས་ཙམ་ན། རྩིང་པོ་དང་ཧྲལ་པོ་དང་ཟེར་དུས་ཙམ་ན་ཁོ་ཤོག་ཆེན་པོ་ཟེར་གི་རེད། ད་ཤོག་ཆེན་པོ་རྩིང་པོ་ལ་དཔེ་མི་སྲིད་པའི་ཕར་བཏང་ཐུབ་པ་ཞིག་དགོས་ཀྱི་རེད། བསགས་དུས་བསགས་ཐུབ་པ། བཏང་དུས་བཏང་ཐུབ། ཡང་དཔེ་ད་གཅིག་གི་ག་ཚོད་རེད། གཅིག་གི་ཙི་ཙི་ཙིག་ཙག་ནང་ལ་ཅི་ད་ཅ་ལག་བསགས་པ་ནང་བཞིན་བསགས་གཅིག་པོ་དེ་ནས་ཤི་དུས་ཕན་ཐོགས་ཅི་ཡང་མ་རེད། དགོས་དུས་རྩིང་པོར་སྤྱད་ཟེར་དུས་ཙམ་ན་བསགས་དུས་ཡག་པོ་བསགས་ནས་དགོས་དུས་ཁོ་ད་ཏག་ཏག་བཏང་རོགས། ཁྱོད་ལ་གཏམ་དཔེ་དེ་འདྲ་ཡོད་དུས་སྟོབས་མ་གཏོང་ན་ཤོག་མེད་དུས་ལྟོ་གོས་དང་ལ་ཁྱེར་ལ་ཤོག་ཟེར་བྱས། ཡོད་དུས་ཙམ་ན་རྩམ་པ་དེ་ཚོ་སྟོབས་མ་བཏང་། འདི་འདྲ་བྱས་མེད་དུས་ཙམ་ན་སྟོབས་མ་གཏོང་དགོས་ཡ་གལ་ཡོད་མ་རེད། ཁོ་རྒྱལ་བའི་སྐུ་གསུང་ཐུགས་ལ་དེ་འདྲ་དགོས་ཡ་གལ་ཡོད་མ་རེད་བ། སོ་སོའི་བསོད་ནམས་གསོག་ཡ་ཆེད་དུ་རེད་མ་གཞི། ཨོ་བྱས་ཙང་དེ་ཡིན་དུས་ཙམ་ན་བསོད་ནམས་ཞིབ་མོར་བྱས་ཤིང་དགོས་དུས་རྩིང་པོར་སྤྱད་ཟེར་འདི་དཔེ་གལ་ཆེན་པོ། དེང་སང་མི་མང་པོ་ཅིག་དངུལ་ཁོ་རང་དཔེ་ད་ཅིག་དངུལ་སྐྱབས་གནས་ཡིན་པ་ལྟ་ཚུལ། བླ་མ་མང་པོ་ཨ་ནི་ཅིག་ཁྱིམ་པ་མང་པོ་སྨན་པ་མང་པོ་དངུལ་ཞེ་པོ་བསགས་ཀྱི་འདུག་དེ་ནི་ཁེ་ཕན་ཐོགས་ཡ་ཁྱོན་ནས་ཡོད་མ་རེད། ད་དེ་ཚོའི་རིགས་དེ་ཚོ་ཀ་ནས་བསགས་དུས་བསགས་ཡང་ཁོ་ཧོབ་ཧོབ་ལ་གཞན་དག་འདྲ་ཐང་ཆེན་ཅིག་གྲོང་གསེབ་དུ་བ་ནད་པ་ར་ལྟ་ག་ཕྱིན་ཅིག་བྱས་ན། ད་བསགས་དང་བསྲུང་དང་བརླག་པ་ཡི། ནོར་ནི་ཕུང་ཁྲོལ་ཀུན་གྱི་མཐར་ཤེས་པར་བྱ་གསུང་གི་འདུག་བྱས་ཙང་དེ་ཡིན་དུས་ཙ་ན་ཕན་ཐོགས་ཡོད་མ་རེད། བྱས་ཙང་འདི་འདྲ་ཡིན་དུས་ཙ་ན་དེའི་ནང་ལ་ག་ཚོད་བསོད་ནམས་ཞིབ་མོར་བྱས་བསགས་དགོས་རེད། དཔེ་དེ་ཡང་སྤྲང་པོ་བྱས་ནས་ག་གེ་མི་སྐྱོ་བྱས་ནས་འདི་འདྲ་བསྡད་རྒྱུ་ཡོད་མ་རེད། བསོད་ནམས་ཞིབ་མོར་བྱས་ནས་ཁོ་དཔེ་མི་སྲིད་པའི་ཡོད་ཚད་ཚང་མ་གཏོར། ཕ་མས་བསགས་པ་ཚང་མ་གཏོར། ཉི་མ་གཅིག་གཉིས་གཅིག་ལ་རྒྱན་འཛུགས་ཤུགས་ཆེན་པོ་དེ་འདྲ་བྱས། ཨ་ནི་དེ་འདྲ་བྱས་གཏོར་དགོས་མ་རེད། ཁ་ལག་མང་པོ་ཟས་སྟེར་དེ་འདྲ་བྱེད་དགོས་མ་རེད། དེ་མི་ཡོད་པ་དེ་འདྲ་ལ་སྟེར་བྱེད་དགོས་མ་རེད། དེ་ནས་གཅིག་ཡང་དེ་དཔེ་བསགས་བསྡད་ནས་ཆོ་ཡོད་མ་རེད། ད་དེའི་ནང་ལ་དཔེ་དོན་དག་མང་པོ་འདུག་ཨ། བསོད་ནམས་ཞིབ་མོར་བྱས་ཤིང་དགོས་དུས་རྩིང་པོ་བྱས། མི་བརྟན་ཕམ་ངོ་ལངས་ཤིང་རྒྱལ་ན་ཚོད་ཟིན་བྱ། ད་དེ་གལ་ཆེན་པོ་དེང་སང་ལ་དཔེ་གལ་ཆེན་པོ་རེད་བྱ། སོ་སོ་ལ་མི་གཅིག་གིས་དཔེར་ན་ཕ་གི་ལ་ད་གཅིག་གིས་ཀུན་ནས་ཡང་ཚོ་གི་རྩོད་གཞི་འདྲ་བྱུང་ས་དེའི་སྒང་ལ་དཔེར་ན་གཅིག་གིས་སྒྲ་ཆོས་ཅན་མི་རྟག་སྟེ་ཟེར་མཁན་ཡིན་ན་ཟེར་མཁན་ལ་སོགས་པ། ད་དེ་ནས་ན་ཀ་བའི་གི་མཚན་ཉིད་དེ་ནི་ཀ་བའི་མཚན་ཉིད་དེ་ནི་གཅིག་ལྟོ་ལྡིར་ཆུ་རྒྱུས་ཞབས་ཞུམ་གྱི་དོན་བྱེད་ནུས་པ་རེད་ཟེར་གཅིག་ལབ་ན། ད་དེ་ལ་སོ་སོས་ཀྱིས་དེ་མ་རེད་ཟེར་ལབ་རྩོད་པ་ཤུགས་རྒྱག་ཀྱང་ད་སོ་སོས་ཀྱིས་དངོས་གནས་བྱས་ན། བུམ་པའི་མཚན་ཉིད་ལྟོ་ལྡིར་ཆུ་རྒྱུས་ཞབས་ཞུམ་ནུས་པ་བུམ་པའི་མཚན་ཉིད་རེད་བ། ད་དེ་སོ་སོའི་ཕ་གིའི་ཀ་བའི་མཚན་ཉིད་དེ་ལ་གདོང་ཐུག་དོན་བྱེད་ནུས་པ་ལབ་ཀྱི་བསྡད་ན་ཆོ་ཡོད་མ་རེད་བ། འོ་དེ་སོ་སོ་གི་མི་བདེན་པ་ཅིག་བྱུང་སོང་ན་ཕམ་ངོ་ལངས། སོ་སོ་གི་དེ་ཤོར་སོང་ན་དངོས་གནས་ལྟ་ནས་ཕ་གི་གི་སོ་སོ་གི་སྐད་ཆ་སྔོན་ལ་བཤད། ད་དེ་དྲ་རྒྱའི་ནང་དེང་སང་དཔེ་གལ་ཆེན་པོ་རེད། སོ་སོ་གི་ཕམ་ངོ་དེ་བླངས་པ་རེད། མི་བདེན་པ་བྱུང་སོང་ན་སོ་སོས་མི་བདེན་ཕམ་ངོ་ལངས་ཤིང་། གཅིག་གིས་དཔེ་དགོངས་དག་ངས་ནོར་བཞག་དེ་དཔེ་ཁྱེད་རང་གསུངས་པ་དེ་གི་བློ་སྐྱེད་ཆེན་པོ་རག་སོང་གསུང་གི་འདུག་འོ་དེ་ནང་བཞིན་གསུངས་བྱས་ཕམ་ངོ་བླངས་ནས་ཨ་ནི་རྒྱལ་ན་ཚོད་ཟིན་བྱས། ད་ཡང་སོ་སོ་རྒྱལ་ན་ཡང་ད་ཡང་དེའི་སྒང་ལ་དཔེ་གྲྭ་པ་དེ་ཚོ་ནི་ཚ་རྒྱབ་ཞེ་པོ་བྱེད་ཀྱི་འདུག་ཨ། མ་ད་ཀྱེ་ཐག་དང་སོ་ཡིན་པ་ཅི་ཅི་ཅིག་འདི་འདྲས་མ་ལབ་བྱས་ཨ་ནི་ཁོ་ཕམ་པ་ནི་ཧ་གོ་ཨ་འདི་ཁ་ར་ལ་བཞག་བཞག་ན་འགྲིག་གི་ཞེ་པོ་ཞེ་པོ་དེའི་སྒང་ལ་འདི་འདོད་ཡོད། ད་ཀྱེ་དེ་ནོར་སོང་ད་ནོར་སོང་ད་མང་པོ་ལ་མ་ལབ་བྱས་མི་བདེན་ཕམ་ངོ་ལངས་བྱས་རྒྱལ་ན་ཚོད་ཟིན། ཕར་ཕྱོགས་དེ་ཕམ་སོང་ན་ཨ་ནི་ཅིག་གི་སོ་སོ་ཕམ་སོང་ན་ཨ་ནི་ཕམ་ངོ་ལེན་དགོས་རེད། ཡང་སོ་སོ་ཐོབ་སོང་ན་ཨ་ཞེ་པོ་ཅིག་གི་སོ་སོ་རྒྱལ་སོང་ན་དེ་ཙམ་གྱི་ཨ་ནི་ཅིག་གི་འགྲེལ་བཤད་ཞེ་པོ་རྒྱག་མ་རེད། ཁོ་དེ་ག་ཚོད་ལ་སྣང་མེད་ལ་བཞག་བཞག་ན་ཁོ་རང་འགྲིག་འགྲོ་གི་རེད་གསུང་གི་རེད། མཁས་ན་དྲེགས་པ་སྐྱུངས་ཤིང་ཕྱུག་ན་ཆོག་ཤེས་བྱ་ཟེར་ཟེར་ན། ད་མཁས་པ་རིག་པའི་གནས་ལྔ་དེ་ཚོ་ལ་མཁས་པ་བྱེད་བཅུག་ན་ད་ང་ཞེ་པོ་ཡིན་མདོག་མདོག་བྱས་བྱས་པས་མཁས་དབང་དང་མཁས་དབང་མི་ཚོ་གིས་ཅིག་ཟེར་ནི་མི་གིས་གི་ཨོ་མཁས་དབང་ཟེར་བ་དེ་ད་མཁས་དབང་ཁོང་ཟེར་བ་དེ་ད་ཞེ་པོ་ཡིན་བསམ་བྱས། ཨོ་དེ་འདྲ་ཡིན་དུས་ཙ་ན་དེ་དུས་ཨ་ནི་མངོན་པའི་ང་རྒྱལ་ཟེར་མཁན་ཅིག་ཡོད་ར། ཆོས་ནང་མངོན་པའི་ང་རྒྱལ་དེ་སླེབས། ཨོ་དེ་དུས་ཡིན་དུས་ཙ་ན་མཁས་པ་ཡིན་ནའི་དཔེ་ཉམ་ཆུང་བྱེད་དགོས་རེད། ག་དུས་ཡིན་ནའི་ཉམ་ཆུང་སོ་སོ་མང་པོ་ཤེས་ཀྱི་ཡོད་ནའི་ཨོ་ངས་ཤེས་ཀྱི་མེད་ཟེར། མཁས་ན་དྲེགས་པ་སྐྱུངས་ཤིང་ཟེར་ཙ་ན་ཨོ་ཞེ་པོ་ཞེ་པོ་ཅིག་ང་རྒྱལ་དེ་འདྲ་བྱེད་རྒྱུ་ཡོད་མ་རེད། ང་རྒྱལ་གྱི་ཁེངས་དྲེགས་ཟེར་གྱི་ཁེངས་ཟེར་གྱི་འདུག་ཁེངས་དྲེགས་ཁེངས་དྲེགས་ཟེར་གྱི་འདུག་ཨོ་དེ་མ་བྱེད། དེ་དུས་ཙ་ན་ང་ཚོ་ལ་དེ་འདི་ལས་དགོས་རེད་ཁ་ས། ཆོས་ཡོད་ན་ཟེར་ན་རློམ་སེམས། རློམ་སེམས་བྲལ་ནས་དགའ་བ་ཆེ་སྐྱེས་ན། སྔོན་བྱས་དགེ་བ་གོང་དུ་འཕེལ་བ་ཞེས་ད་ལྟ་དཔེ་ཆ་གཅིག་ནང་ཡོད། ད་དེ་ཚོ་ལ་རློམ་སེམས་མ་སྐྱེས་པ་བྱས་མི་གིས་མཁས་པ་ཞེ་པོ་ཅིག་རེད་ཟེར་ནས་ཨོ་ང་མཁས་པ་ད་ག་པ་ག་པ་སྔོན་བྱུང་གི་འདས་པའི་གི་སངས་རྒྱས་བཅོམ་ལྡན་འདས་ནས་གཙོ་བྱས་པའི་རྒྱན་དྲུག་མཆོག་གཉིས་ནས་གཙོ་བྱས་པའི་ཨོ་ལོ་ཆེན་གྱི་དཔེར་ན་བོད་ལ་ཆ་བཞག་ན་རྗེ་འབངས་མྱ་ངན་གྱིས་གཙོ་བྱས་པའི་དེ་ཚོའི་གི་རྩེ་ད་མཁས་པ་བརྩི་དུས་ད་ལྷག་པར་དུ་བཻ་རོ་ཙ་ན་དང་ཨ་ནི་ཅིག་ཐུ་མི་སམ་བྷོ་ཊ་དེ་ཚོའི་གི་གཙོ་ལ་བརྩི་དུས་ཙ་ན་ང་ད་ད་ག་ཚེ་སྲིན་བུ་མེ་ཁྱེར་ནང་བཞིན་རེད། ང་ད་ག་གེ་ཤེས་ཀྱི་མི་འདུག་ང་ད་དཔེ་སྡུག་ཤོས་དང་ལྐུགས་ཤོས་ཡིན་པ་བསམ། རང་ཉིད་དམའ་ས་བཟུང་བསྡད་ན་འདི་གི་འདི་ཆེ་པོ་ཡོད་རེད། བྱས་ཙང་འདི་ཡིན་དུས་ཙང་ད་མི་ཡ་གཅིག་རེད་སོ་སོ་སོའི་གཅིག་བྱས་ན་བྱས་ཙང་འདི་ཙང་འདི་གཅིག་འདུག་ཁ་སང་ང་ཚོའི་གི་དབུས་གཙང་གི་ག་རེ་གཅིག་བྱས་འདུག་ད་དབུས་གཙང་གོང་དང་དབུས་གཙང་མ་དང་གི་བླ་མ་གཅིག་བྱས་འདུག་འོ་འདི་ལ་དཔེ་མི་སྲིད་རིག་པ་ཡག་པོ་བྱས། འདི་ལ་དཔེ་གོ་སྐབས་ཞེ་པོ་ཅིག་རག་འདུག་དེ་ཚོ་འདྲ་པོ་བྱས་ན་ང་ཚོ་ད། བོ་བྱུང་ཡ་རེད་དོ། ཨ་ནི་ཅིག་རྒན་བུ་མོ་ཆུང་ཆུང་ལགས་སྦྱིན་བདག་ཆེ་ཞེ་པོ་ཅིག་བྱུང་འདུག་གོ་སྐབས་ཞེ་པོ་ཅིག་རག་འདུག་ང་ཚོ་འདི་ཚོ་ཁྱོན་ནས་རག་མེད་པ། ང་ཚོ་འདྲ་པོ་ཅིག་ལ་ཡིན་ན་འདི་འདྲ་རག་ད་ཡིན་ནའི་འདི་ཚོ་ཞེ་པོ་ཅིག་ཡིན་བསམ་ནས་ཡར་ཡར་ཕྱིན། ཨ་ནི་རིག་པ་དེ་ཡག་པོ་བྱེད་དུས་ཙམ་ནས་ཤེས། ཨ་ནི་མཐའ་མ་གྲོངས་དུས་ལོ་ཆུང་ཆུང་དེ་འདྲ་ལ་གྲོངས་སོང་། ལོ་ཆུང་ཆུང་40་ནང་ལ་གྲོངས། གྲོངས་དུས་དེ་ག་འདྲ་འདུག་ཐོག་མ་དཔེ་ད་སངས་རྒྱས་དང་བྱང་ཆུབ་སེམས་དཔའི་སོང་ཅིག་ལ་ཐ་མ་ཤི་ཀ་ལ་མ་ལ་གལ་ཏེ་སྐྲ་དེ་ཚོ་རིང་པོ་ས། འོ་དེ་འདྲ་ཅིག་འདུག་དེ་ཚོ་འདི་ཅིག་བ་རེད། མི་ཞེ་པོ་ཅིག་འདུག་ལབ་རེད་བ། ཨ་ནི་རློམ་སེམས་སྐྱེས་བྱས། ཨ་ནི་དྲེགས་པ་སྐྱུངས་ཟེར་དོ། དཔེ་དེ་བྱས་རློམ་སེམས་སྐྱེས་ནས། བྱས་ཙང་དེ་འདྲ་ཅིག་བྱེད་དགོས་རེད། བྱས་ཙང་དེ་ཡིན་དུས་ཙ་ན་ང་ཚོ་གིས་དེ་འདྲའི་གི་མཁས་པ་ཞེ་པོ་ཡོད་ན་རིག་པའི་གནས་དང་ཨ་ནི་ལྷག་པར་དུ་ཨ་ནི་རྒྱལ་རབས་དང་ཆོས་འབྱུང་དང་དེ་ཚོ་མི་མཁས་པ་འདུག་ཟེར་ན་ཞེ་པོ་ཞེ་པོ་དགའ་ཡས་མ་རེད། ཁོ་བཏང་སྙོམས་ལ་བཞག་ན་སྐྱིད་པ་རེད། བཏང་སྙོམས་ལ་བཞག་ན་ཨ་ནི་སོ་སོ་མ་དེ་བྱེད་ཀྱི་མ་རེད། ག་ཚ་ན་ང་རྒྱལ་དེ་ཚོ་མར་ཆག་འགྲོ་གི་རེད། ང་རྒྱལ་མར་ཆག་ན་ང་རྒྱལ་གྱི་སྒང་བུ་ལ་ཡོན་ཏན་གྱི་ཆུ་མ་ཆག་གསུངས་ཡོད་རེད། ག་རེ་ལམ་རིམ་ཆེན་མོ་རེད་ཅིག་གི་ནང་ན། འོ་དེ་འདྲ་ཡིན་དུས་ཙ་ན་ང་ཚོ་གི་མཁས་ན་དྲེགས་པ་སྐྱུང་ཟེར་དཔེ་གལ་ཆེན་པོ་རེད་ཚིག་དེ། འོ་སྐྱུང་ཅིག་ཆུང་ན་ཆོག་ཤེས་ས། ད་དེ་ནས་གི་ཨ་ནི་ཅིག་གི་ནོར་ལ་སོགས་པ་དེ་འདྲ་དཔེ་ཕྱུག་པོ་ཞེ་པོ་ཆགས་ན། གམ་ཚང་ནས་ཨ་ནི་ཅིག་གི་གནམ་གྲུ་ཉོ་གི་མོ་ཊ་ཉོ་གི་དེ་ནས་ཅིག་གི་ཞེ་པོ་ཕྱུག་པོ་འདྲ་འདུག་ཨ། ཚོ་འབུམ་མང་པོ་ཆགས་རྒྱུ་འདུག་ཨ། འོ་དེ་ཚོ་ལ་ཨ་ནི་ཆོག་ཤེས་བྱེད་དགོས་རེད། དེ་ག་ཚོ་ནི་ད་འགྲིག་གི་རེད། ད་ཆོས་ཀྱི་ནང་གི་ཆོག་ཤེས་པ་ནི་མཆོག་ཡིན་ནོ་གསུངས་རེད། འོ་ཆོག་ཤེས་བློ་དང་ལྡན་གྱུར་ན་ཨ་ནི་ཅིག་གི་ག་ཡ་བྱེད་འདུག་རེད། ཕྱུག་པོ་དེ་འདྲ་ཆགས་སོང་ནས་གམ་ཚང་ལ་ཨ་ནི་ཅིག་གི་འོ་ད་དེ་ག་ཚོ་རེད་ད། དེ་ག་ཚོ་ལ་ཆ་འཇོག་མ་བྱས་ན་ཀོ་བ་སྐམ་པོའི་གསེར་ཤོག་འཁྱོག་མ་ད་གསུངས་འདུག་འོ་དེ་ནང་བཞིན་རེད། དེ་ག་ཚོ་ལ་ད་ང་ཕྱུག་ལོས་འགྲིག་ཤག་སྔས་མ་ནས་ཟ་རྒྱུ་འཐུང་རྒྱུ་མེད། བོད་ནས་བཙན་བྱོལ་ནས་སླེབས་དུས་ཙ་ན་དངོས་གནས་ངོ་ཤེས་པ་ས་དང་གནམ་ལས་ཡོད་མ་རེད། ཨ་ནི་ཁྱི་རྒྱུ་ལ་ནི་ག་གེ་ཐང་ཁུག་སྟོང་པ་ཅིག་རྩམ་པ་ཅིག་དང་། ཨ་ནི་ཕ་མེས་ཀྱིས་གནང་བའི་གི་ག་རེ་ཟེར་ད། པ་ཕའི་སྐེ་ལ་བཏགས་པའི་གི་བྱི་རུ་ཅིག་ཡོད། དེ་མ་ཞིག་ག་གེ་མིན། ད་ད་ལྟ་ནི་ང་རང་འབུམ་ནི་འདྲ་གི་བདག་པོ་ཆགས་ཤག་ད་དེ་ག་ཚོ་ཡིན་གྱི་རེད། ད་དེ་ལས་ལྷག་པ་ངས་ཟ་ཡ་ལ་ནི་ཉི་མ་གཅིག་ལ་དེ་འདྲ་ཅིག་ལ་ཟླ་ཤ་ཕང་བ་གང་ཡང་བཏང་ས་སྡེབ་རྩིས་གང་ས་ཞེ་པོ་བྱས་ནས་ཕོར་པ་གང་ལས་ཟ་ཐུབ་ཀྱི་མི་འདུག་ད་དེ་ལས་དེ་ག་ཚོ་འགྲིག་གི་རེད་བསམ་ནས་ཆོག་ཤེས་ན་ཆོས་ཀྱི་ནང་གི་ཆོག་ཤེས་པ་ནི་མཆོག་ཡིན་ནོ་གསུངས་པ་རེད། འོ་བྱས་ཙང་དེ་ཡིན་དུས་ཙ་ན། མཆོག་ཡིན་ནོ་ཟེར་ནི་མ་འོ་མཆོག་རེད། གཞན་དག་གི་མཆོག་ཟེར་ཆ་ན་ཆོག་ག་ཆོག་ཅིག་རེད་བ། འོ་མཆོག་ཡིན་ནོ་གསུངས་པ་རེད། འོ་དེ་ནང་བཞིན་བྱེད་དགོས་རེད་གསུངས་པ་རེད། ཆུང་ན་ཆོག་ཤེས་བྱ་ཟེར་ཅིག་བྱས། འོ་དེ་ནི་ད་ག་ནང་བཞིན་དུ་ཨ་ནི་མི་འདྲའི་ཁྱད་དུ་མི་གསོད། མཐོ་ལ་ཕྲག་དོག་སྤང་ཟེར། ཨ་ནི་མི་འདི་འདྲའི་དཔེ་ཅིག་སོ་སོའི་གི་འོ་ཅིག་གི་བྲན་གཡོག་ལ་སོགས་པ་ད་སོ་སོ་ད་ཅིག་གི་སོ་སོ་མི་གི་འདི་འདྲ་ལ། སོ་སོ་ལས་སྐྱོ་བ་དང་དེ་འདྲ་དེ་འདྲ་ལ་མཐོང་ཆུང་དང་ཁྱད་གསོད་དེ་འདྲ་མ་བྱེད་བྱེད་ཀྱི་ཡོད་མ་རེད། མི་སྐྱོ་བ་རེད་ཟེར་བྱས་སོ་སོ་ལས་དམའ་དེ་འདྲ་ད་མི་ཚང་མ་ལ་དམའ་མཐོ་མང་པོ་ཡོང་ར། སོ་སོ་ལས་སོ་སོ་སྐྱིད་ཐུབ་པ་ཅིག་ཡོད་ན་དེ་ལས་མཐོ་བ་མང་པོ་ཡོད་ན་དམའ་དེ་འདྲ་དམའ་དེ་སྐྱེ་ལ་མཐོ་བ་ལ་དཔེ་ལས་སྤྲི་ལས་བྱས་དམའ་ལ་ཁྲེ་འདི་འདྲ་མ་བྱེད། མཐོ་དེ་ཚོ་ལ་ཨ་ནི་ཅིག་གི་ཡག་པོ་སོ་སོ་གི་འཛིན་གྲྭ་གཅིག་པ་འདྲ་པོ་ཅིག་ཡིན་ན་དེ་ཡག་པོ་ཆགས། ཨ་ནི་ཅིག་གི་དགེ་བཤེས་བཏང་པ་ལ་སོགས་པ་འབུམ་རམས་ལྷ་རམས་དེ་འདྲ་ལ་ཕྲག་དོག་མ་བྱེད་བྱས། ཕྲག་དོག་སྤངས་བྱས་ཨ་ནི་འདི་འདྲ་གི་ཅིག་གི་གཤམ་ལ་དེ་ག་ཚ། ཐུབ་ཚོད་མ་བཏང་ད་གང་ལ་ཕྲག་དོག་དེ་ཚོ་མ་བྱེད། འདི་འདྲ་མ་བྱེད་པ་བྱས་འདི་འདྲ་བྱེད་དགོས་བཏང་འདི་འདྲ་བྱེད་དགོས་རེད། སྤྱིར་བཏང་ཕྲག་དོག་ཟེར་ཕྲག་དོག་ཟེར་འདི་འདིའི་ནང་ལ་ཡོང་བས་ད། རྩ་ཉོན་དྲུག་དང་ཉེ་ཉོན་20། ཉེ་ཉོན་20ནང་གི་ད་ཅིག་གྲངས་ཅིག་རེད། འོ་དེ་ཚོའི་རིགས་གང་ལྟར་དུ་ཨ་ནི་ཅིག་གི་ཕྲག་དོག་རིགས་དེ་ཚོ་སྤངས་བྱས་ཨ་ནི། མཐོ་ལ་འགྲན་སེམས། མཐོ་ལ་འགྲན་སེམས་ཕྲག་དོག་དམའ་ལ་ཁྱད་གསོད་དེ་ཚོའི་རིགས་དེ་ཚོ་མ་ངན། མི་ངན་བསྟེན་ཚེ་མེ་ལྕེ་བེམ་པོའི་དགྲ་མི་ལངས། མི་ངན་ཟེར་དུས་ཚོད་མི་སྡུག་ཅག་དེ་ཚོ་དེ་གའི་དུས་རྒྱུན་དུ་ད་མི་གཅིག་གི་སྤྱི་ཚོགས་ཀྱི་ཁྲིམས་ལ་འགལ་མཁན་མི་བསད་མཁན་འོ་དེ་ཚོའི་རིགས་དང་མཉམ་དུ་དུས་རྒྱུན་དུ་ཨ་ནི་གཅིག་གི་ག་རེ། གཅིག་གི་བཏང་སྙོམས་ལ་བཞག་དགོས་རེད་པས། ཡག་པོ་ཚི་ད། ཡང་དེ་ཚོ་ལ་ཞེ་པོ་ཞེ་པོ་ཅིག་བྱེད་བྱ་ཅིག་བྱས་ན་དེ་ཚོ་གི་བྱུང་བ་རྙོག་དྲ་ལྷག་རེད་བ། འོ་དེ་འདྲ་མི་ངན་དེ་ཚོ་བསྟེན་ཚེ་མ་བྱེད། བེམ་པོའི་དགྲ་ན་བེམ་པོ་དང་བོན་པོ་ཟེར་དུས་ཙ་ན་སྔས་མ་ང་ཚོ་བོད་ལ་ཡ་ནི་ཆོས་བྱེད་མཁན་ཡོད་རེད་བ། བོན་ཆོས་བྱེད་མཁན་དང་། བན་དེ་དང་བོན་པོ་གཉིས་ཟེར་བྱས་ནང་ཆོས་དང་བོན་ཆོས་བྱེད་མཁན་གཉིས་ཡོད་རེད་བ། འོ་དེ་ཚོ་བེམ་པོ་དང་བོན་པོ་དང་སྔགས་པ་དང་བླ་མ་དང་དེ་ཚོ་དགྲ་ལ་ཞེ་དྲག་ལངས་རྒྱུ་ཡོད་མ་རེད། དེ་ཚོ་ལ་ཁ་བཏང་ན་དེ་ཚོའི་གི་ནང་ནས་ཚུར་ཡང་སོ་སོ་ལ་གཅིག་གི་ཡོང་ཡ་ཅིག་རེད། མཐུ་འདྲ་ཅིག་ཟུག་ཡ་ཡོད་རེད། བྱས་ཙང་དེ་ཚོའི་རིགས་དེ་ཚོ་ད་དེང་སང་ད་དཔེ་དུས་ཚོད་སྡུག་ཅག་རེད། མི་དང་བླ་མ་དེ་ཚོ་ལ་ཁོ་རང་ཚོ་སྤྱོད་པ་ཆེ་ཆེ་ཐོག་ནས་བྱས་ཨ་ནི་ཁ་མང་པོ་བཏང་རོགས། དེ་ཚོའི་གི་ཐོག་ནས་ད་དཔེ་མང་པོ་ཡོང་གི་རེད། བྱས་ཙང་དེ་ཚོའི་རིགས་དེ་ཚོ་མ་ཡོང་བ་བྱེད་དགོས་རེད། བེམ་པོ་དེ་ཚོ་ལ་ཨ་ནི་གཅིག་གི་ཁ་བཏང་ཡས་ལ་སོགས་པ་དེ་ཚོ་ལ་རྩོད་པ་རྒྱག་ཡས་ལ་སོགས་པ། ཅིག་དེ་འདྲའི་རིགས་དེ་ཚོ་ཞེ་དྲག་བྱེད་ཀྱི་ཡོད་མ་རེད། དེ་ཚོའི་གི་མཐུ་ལ་སོགས་པ་དེ་འདྲ་དང་མཐུ་དང་ངན་སྔགས་དེ་ཚོ་བཏང་ན་ཉེན་ཁ་ཡོད་རེད། བྱས་ཙང་དེ་འདྲའི་བཏང་སྙོམས་ལ་བཞག་ནས་ཨ་ནི། དགྲ་ལ་སོ་སོའི་གི་དགྲ་ལ་བརྩི་རྒྱུ་ཡོད་མ་རེད། ག་ལ་བཏང་སྙོམས་ལ་བཞག་ནས་ཅིག་དད་པ་མེད་ན་ཁོ་རང་གཡུག་བཞག་ན་འགྲིག་རེད། འོ་དེ་ནས་གཞན་གྱི་དོན་དུ་མི་དཔའ་ལ་སོགས་མནའ་ལ་འཛེམ་ཟེར་ཙ་ན་གཞན་དག་ལ་ཨ་ནི་རྒྱུ་ནོར་དེ་འདྲ་ཡོད་ན་ཨ་ནི་སོ་སོ་ལ་དཔེ་ཅིག་གི་ངའི་ཁོ་གི་རྒྱུ་དེ་ང་ལ་བྱུང་ན་བསམ་ནས་ཨ་ནི་ཐབས་ཀྱི་ཐོག་ནས་ཨ་ནི་ཅིག་གི་ཐབས་ཀྱི་སྐུ་དང་ཞོགས་ལོང་བྱེད་པ་དང་ཟེར་མཁན་ནང་བཞིན་བྱས་བྱས། འོ་དེ་ནི་ཐབས་ཤེས་ཀྱི་ཐོག་ནས་ཨ་ནི་ཕ་གི་གི་རྒྱུ་དངོས་ལ་སོགས་པ་དེ་ཚོ་ལ་ཧམ་པ་དང་དེ་འདྲ་བྱེད་རྒྱུ་ཡོད་མ་རེད། ཨ་ནི་ཅིག་གི་ལྷག་པར་དུ་ཨ་ནི་རྒྱུ་དངོས་ཀྱི་ཆེད་དུ་ཨ་ནི་མནའ་བསྐྱལ་ནས་སྐུ་མཁྱེན་ངའི་ཨ་མ་ན་སོ་དཀོན་མཆོག་གསུམ་ཟེར་བྱས་སངས་རྒྱས་དང་བྱང་ཆུབ་སེམས་དཔའ་དེ་ཚོ་མནའ་བསྐྱལ་ནས་ཨ་ནི་སྐུ་མཁྱེན་ང་ལ་དེའི་བུ་ལོན་དེ་འདྲ་ཅིག་གཡར་རོགས་གྱིས། ངས་སང་ཉིན་གནངས་ཉིན་སྤྲད། ངའི་ཨ་མ་སྨན་ཁང་ལ་ཡོད་ཟེར། སྔས་མ་འདི་རིགས་འདུག་པ་དེ་འདྲ་མང་པོ་འདུག་ཨོ་ངའི་ཨ་མ་སྨན་ཁང་ལ་ཟེར་ནས་ཨ་མ་དེ་འདྲ་ཡོད་མ་རེད་ཟེར་འདུག་མེད་ན་དེ་འདྲ་བྱས་ནས་དཔེ་སྡིག་པ་རེད་བ། ཕ་མའི་བཀའ་དྲིན་ཕ་མ་བཙོང་བྱས། ཨོ་དེ་ནས་ཕ་མ་བཙོང་དཀོན་མཆོག་བཙོང་། ཨོ་དེ་ཚོའི་རིགས་དེ་ཚོ་ཁྱོན་ནས་གཞན་གྱི་ན་ཚོ་མི་དཔའ་ལ་སོགས་མནའ་ལ་འཛེམ་དེ་དཔེ་གལ་ཆེན་པོ་རེད། དེང་སང་ང་ཚོ་ད་ཕྱི་རྒྱལ་ལ་དེ་ཚོ་ཚོང་པ་དེ་ཚོ་དྲག་ག་འདུག་བོད་པ་གི་རྡ་རམ་ས་ཚོང་པ་དེ་ཚོ་དཀོན་མཆོག་གསུམ་དང་བོད་དུ་བ་ལ་དཔེ་ནག་ཞེ་པོ་སྐྱེ་རོགས། དཀོན་མཆོག་གསུམ་དེ་ངོ་མ་ཡིན། ངས་སྒོར་མོ་50ཐམ་པ་སྤྲད། དཀོན་མཆོག་གསུམ་ད་ཁྱེད་རང་45ཅིག་ཁྱེར་ཟེར་གི་འདུག་ཁ་ཤས་ཀྱིས་དེ་ལྔ་ལྕགས་ཡིན་ས་ཅན་འདི་འདྲའི་ཚོང་ཡོང་མ་རེད། འོ་དེ་འདྲའི་སོ་འདྲ་ལབ་གི་འདུག་བྱས་ཙང་དཀོན་མཆོག་གསུམ་ཟེར་མནའ་མང་པོ་སྐྱེལ་པས་དཀོན་མཆོག་གསུམ་དེ་ཚོ་ད་ཨ་ནི་ཁ་མང་དུ་དོ་ལ་བཀའ་འགྱུར་ཟེར་བཀའ་འགྱུར་ཟེར་བཀའ་འགྱུར་དེ་ཚོ་མནའ་ལ་སྐྱེལ་གི་འདུག་འོ་དེ་ཚོའི་རིགས་དེ་ཚོ་མནའ་གང་བྱུང་ཡང་བྱུང་སྐྱེལ་རྒྱུ་ཡོད་མ་རེད། མི་དཔའ་ལ་སོགས་མནའ་ལ་གཞན་གྱི་རྒྱུ་ནོར་ལ་ཧམ་པ་བྱེད་ཡ་དང་འདི་སོ་སོ་ལ་མ་ཐོབ་པའི་རིགས་དེ་ཚོ་དང་དེ་བྱེད་ཡ་ལ་སོགས་པ་དེ་ཚོ་ལ་འཛེམ་པ་རེད། མི་བསྐྱོད་རྡོག་ཐེ་བྱ་ཞིང་ངན་ལ་དབང་མི་བསྐུར་ཟེར་དུས་ཙ་ན། ད་མི་དེ་ཚོ་ཚང་མ་ཁ་ཤས་ལ་དངོས་གནས་ཁྱོད་ཁོས་གི་ཅིག་གི་ག་ས་ར། གཞན་དག་ལ་མ་བྱས་པ་དེ་འདྲ་བྱས་སོང་ཟེར་ཡས་ལ་སོགས་པ། མི་ལ་གྱོད་པ་དང་ཕར་ཚུར་བྱེད་ཡས་ལ་སོགས་པ། ཅིག་གི་མི་སྤྱོད་པ་ཁྱད་མཚར་བྱེད་མཁན་དེ་ཚོ་ལ། འོ་དེ་ཚོ་ལ་ཨ་ནི་ཅིག་གི་རིགས་དེ་ཚོ་ལ་ཨ་ནི་ཅིག་གི་དབང་མི་བསྐུར་རོ་ཟེར་དུས་ཙ་ན། ད་དེ་ཚོ་དང་འབྲེལ་བ་དང་ཅིག་གི་ཆོས་འབྲེལ་ལ་སོགས་པ་དེ་འདྲ་དང་དེ་འདྲའི་སོང་དེ་འདྲ་མ་བྱ། སེམས་ཀྱི་སྟོབས་དང་སེམས་ཀྱི་དཔེ་སོ་སོ་གི་གཟུགས་པོའི་སེམས་ཀྱི་ནང་གི་ལུས་ཀྱི་སེམས་ཀྱི་ནང་ནས་ཨ་ནི་ཅིག་གི་དཔེ་མ་སྲིད་པའི་གི་ཤིན་ཏུ་ནས་ཨ་ནི་དྲང་པོ་བྱེད་ཡས་དེ་གལ་ཆེན་པོ་རེད། དྲང་པོའི་ངང་ནས་ངང་རིང་ཞིང་ཡངས་ཤིང་ཅིག་གི་དཔེ་བློ་རྒྱ་ཆེན་པོའི་གི་ཐོག་ནས་ཨ་ནི་བློ་རྒྱ་ཆེན་པོས་ཨ་ནི་ཕྱག་ལས་དུས་རྒྱུན་གནང་ཡས་དེ་གལ་ཆེན་པོ་རེད། མ་གཞི་ད་ག་སེ་ཨ་ནི་ཆུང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 ་དེ་ཚོ་ལ་དེ་འདྲས་བྱེད་རྒྱུ་ཡོད་མ་རེད། ལས་རྣམས་བར་ཆད་ད་ཚོད་དུས་སུ་བླང་བར་གཅེས་ཟེར་ཙ་ན། དེ་དུས་དེ་ཉི་མ་གཅིག་མ་ཡལ་བ་བྱས། ང་ཚོ་ངེས་འབྱུང་སྤུ་སུད་ཟེར་མཁན་དཔེ་ཆའི་ནང་ལ་ད་མི་འདུག་ངེས་འབྱུང་སྤུ་སུད་ཟེར་མཁན་ཅིག་འདུག་བ། འོ་དེ་འདྲས་མ་བྱས་པ་བྱས་ཨ་ནི་ཅིག་གི་དུས་ཚོད་ག་དུས་ཡིན་ནའི་ཉི་མ་ཟླ་བ་ལོ་ཞག་པོ་ཆུ་ཚོད་ད་ག་དེ་དཔེར་ན་དཔེ་སྐར་མ་རེ་རེ་མ་བྱས་ནས་དེ་ཚོ་དེ་ཚོ་མ་བརྗེད་པ་བྱས་ནས་ཨ་ནི་སོ་སོའི་ཚོད་ཚོད་ཀྱི་ཅིག་གི་རྒྱུན་དུ་འཚོ་བའི་ནང་ལ་ཨ་ནི་བླང་དགོས་རེད། མ་གཞི་ཡང་ཉི་མ་གཅིག་བླ་མའི་སྐུ་མདུན་ལ་ཕྱིན། དེ་ཉོག་ལ་ངེས་འབྱུང་འདྲ་པོ་སྤྲད་པ་བྱས། ཡང་ཆང་ཨ་རག་ཐ་མག་དེ་ཚོ་སྤང་ཁ་བྱས། སང་ཉིན་གནངས་ཉིན་དེ་བ་ཡང་དེ་ག་རེ་ཡང་མ་ལམ་སང་ཐེངས་གཅིག་གི་འདུག་བ། དེ་ལ་ངེས་འབྱུང་སྤུ་སུད་ཟེར་གྱི་འདུག་དེ་དཔེ་ཆའི་ནང་ལ་མི་འདུག་དེ་ཡིན་ནའི་གང་ལྟར་དུ་ཁོ་རྒྱུན་སྲིང་མ་ཐུབ་པ་དེ་ལ་ཟེར་ར། གང་ལྟར་དུ་དུས་རྒྱུན་དུ་ཨ་ནི་ལས་ཀ་ག་རེ་བརྩམས་ནས་ཨ་ནི་ཅིག་བརྩམས་པའི་གཞུག་གུ་ལ་ཨ་ནི་དང་པོ་མ་བརྩམས་ཆོག་ཡིན་ན། བརྩམས་ལྡོག་པར་མ་ཆོག་མ་བརྩམས་གཉིས་ཡག་ཤོས་རེད། བརྩམས་ནས་དཔེར་ན་ཐ་མག་གཅོད་ཡས་སོང་དེ་འདྲ་ཡས་བཀོལ་ཡས་ག་ཚོད་ཡས་ཡས་དེ་ཚོ་བརྩམས་ན་ཨ་ནི་ཅིག་བརྩམས་པའི་གཞུག་གུ་ལ་ཨ་ནི་འདི་ནས་རྡོ་ལ་རི་མོ་བརྐོས་པ་ནང་བཞིན་བརྟན་པོ་བྱེད་དགོས་རེད། འོ་དེ་འདྲ་རྒྱུན་དུ་ད་ཚོད།